དུད་འགྲོ་བ་ན་ག་ད་ཁ་ཅིག་ནས་འབྲེལ་བ་བྱེད་ཉེན་ཁོ་རང་མི་འདུག་ག་ང་མི་སུ་བརླག་བ་ས་བྱུང་། བརླག་ཡ་ཞིག་ད་ཀོ་བ་ཡོད་པོ་གི། དེ་ཤ་ཀུང་སི་རྣམ་གྲངས་མང་དག་ཁོར་ཆོད་བྱས་བྱས། མགོ་ལུས་མེད་ཤོར་ནས་བུ་བུ་བྱེད་ནོ་ཁོ་རང་མི་ནི། ཨོ་བྱས་པས་ངས་སོ་སོའི་གཏམ་བཟང་ཞུ་ནོ། ཨོ། གཏམ་བཟང་ཁམས་ན་གཏམ་བཟང་ཤོད་དང་། ད་འདི་ང་རླུང་འདི་རྒྱུག་བྱས་བྱས་ཀུང་སིའི་སྤྱི་ཁྱབ་གཞོན་ཆགས་ཡོད་མ་ཟད། ད་འདི་རྒྱ་ནག་གྲོང་ཁྱེར་ཁ་རྒྱམ་གྱི་ན་ཧ་ཧུ་བྱས་བྱས་བསྡད་དོ། རྗེས་ནས་མི་འགྲོགས་ན་མི་བཀྲ་ཤིས་བདེ་ལེགས་ཞུ་འདུག་ད་ང་གཉིས་ཆུང་བྱིས་པའི་དུས་ནས་མི་སྐུ་གདུང་སྟག་རས་གྱོན་བྱས་འཚར་ལོངས་བྱུང་རྒྱུ་འགྲོགས་ཡག་ཤེས་པ་ན། དེ་མི་འགྲོགས་ན་འབར་ཡོད་མི་ང་མ་བརྗེད་ཀྱི་ལོ། ཧ་ཙི། སེམས་ཁྲལ་མེད་པའི་སེམས་ཁྲལ། ཉིན་ཁ་ཤས་ཀྱི་ནང་ང་བོད་ཡར་ཉོ་ཉེན་ཡིན། དེ་དུས་ཙམ་པ་ངས་སོ་སོ་ལྷོད་ལྷོད་བྱས་ཤོད་ནོ། ཨ་ལས་ད་ཡིན་དོ། ང་ཁ་པར་གལ་ཆེན་ཅིག་སླེབས་སོང་ཨ་ཞོན་དོ། ཨ་ནི་དེ་དུས་ཚོད་ཡོད་དུས་ཡིན་གཅིག་མིན་གཅིག་ཁ་པར་རྒྱོབ་ཤོག་གོ། ཁ་པར་རྒྱོབ་ལ། ཨོ་ཡེ། སྐུ་ཁམས་བཟང་། ཁམས་བཟང་གི་ལ། ཨ་ཅག་སྒྲོལ་མ་ལགས་ཡིན་ནི། ལགས་ཡིན་གི་ལ། ང་ཞིང་ལས་དངུལ་ཁང་ནས་ཡིན་པས་ནི། ལོ་ལོ། གལ་སྲིད་རྒན་གྲས་རླངས་འཁོར་ཉོ་ཡའི་ཆེད་དུ་དངུལ་བུན་སྒོར་ཁྲི་10་ཅིག་ཞུ་ཡིག་བསྐྱལ་འདུག་གས། འོ་དེ་ཆོག་མཆན་ཡིན་ནའི་མ་ཐོབ་འདུག་གས། ཨོ། བྱས་ཙང་རྒན་གྲས་དུས་ཚོད་ཡོད་ན་གང་མགྱོགས་དངུལ་ཁང་ནང་ལ་འགྲོ་ལུགས་ཅིག་གཉེར་ག་ཕེབས་རོགས་གནང་ཞུ། ལོ་ལོ་ཐུགས་རྗེ་གནང་། ཅན་ཨར་སང་ཉིན་ངམ་ནས་ཉོ་མིན་ཐུགས་རྗེ་གནང་སྐྱིད་ཤོད། ལོ་ལོ། ད་ཡིན་སྟོབས་ཡས། ཨོ་ཁེ། ཨ་རེ་དཀའ་ལས་ཨོས་ཁ་མེད་འགྲོ་ཉིམ་འདི་ཚ་བྱེད། ད་དཀའ་ལས་ཁག་བྱུང་མི། ཤིང་ལས་བྱེད་དཀའ་ལས་ཁག་གང་འདི་མ་བསྡད་བྱེད་དཀའ་ལས་ཁག་གང་པ། ང་ཡི་ལོ་ཚོད་དུ་སུ་ཞིག་ད་གྲོང་ཁྱེར་ནང་འཚོ་སྐྱེལ་ག་ཞིག་ག་བ་ཁ་གྱེམ་དུ་སུ་གི། མོ་ཊ་ཁ་གྱེམ་དུ་སུ་དང་སའི་རག་ད་དུ་སུ་དང་ཚོགས་འཁོར་ཤེས་ན་འཁོར་སྐྱེ་སྐྱེ། ང་ནི་གང་བྱེད་དགོས་པ་ན་ཁ་རྒྱ་སོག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 ་བསྟུན་དུས་ཤིང་ལས་བྱེད་ག་ད་འགྲོ་དགོས་པ་སྐྱེ་བ་ན་ཨར་སང་། ཨ་ལས་མི། བྱི་ཚུལ་ནས་ཁ་རྒྱ་ས་ས་ཡིན་ནས། ནང་སེམས་ལྷོད་ཤིག་ཤིག་པ་ཧ་གོ་བས། མ་གཞི་གོ་ནས་སོ་སོ་སྡུག་མཁན་མ་རྒྱག་ད། དངུལ་ཁང་ནས་སོ་སོའི་མོ་ཊ་ཉོ་ཡས་དཔེ་ནུས་དེ། གནད་འགག་ཤོར་སའི་ཁ་པར་སླེབས་སོང་། ཨ། དངུལ་ཁང་ནས་ཁ་པར་སླེབས་སོང་། ཨ་ཙི་དངུལ་ཁང་མི་དངུལ་བུན་དེ་གཡར་དེ་ད་ག་ར་ཡོད་པ་བསམ་མ་བྱུང་། འོ་ད་བྱས་ང་མོ་ཊ་ཉོ་ཡས་དེ་པེ་ཤ་དེ་ཐག་ཐག་བྱས་སོང་། ནང་བསྡད་པས་སྒོ་ཕྱེ་དང་། ཨ་མ་ད་སུ་རེད་ན་ཨ་ནི་ཕ་ལས་ད་ག་ར་མིན་སུ་རེད་ན། ཨ་ཅག་སྒྲོལ་མ་ཅོ་ཅི་ཤི་ནང་དེ་ནས། དེ་ནས་དེ་ནས་ནང་ལོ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 ། ཡ་དེ་ད། ཨོ་ཙི་ཅོ་ཀྲི་ཤི། ཨོ་ཙི། ཁམས་བཟང་ཁམས་བཟང་། ཨོ་ཙི་གྲོགས་པོ། སྡོད་དང་སྡོད་དང་། ང་དཀའ་ལས་ཁག་ཡོད་རུང་། ཨོ་ཙི། ངའི་གྲོགས་པོ་ཁ་གྱེམ་ག་དུས་ཡོང་པ། ཨོ་ཙི་ཡོང་དུས་ཁ་པར་བྱེད་མ་འཇུ་ཅེ། ཁ་པར་རྒྱོན་ངས་ས་སྟེང་མ་འཁོར་ཏིང་ཅེ། དེ་འདྲའི་སྐོར་ཞུ་ན་ཨོ་ཙི་ཙི་ཙི། ང་ད་རེས་བོད་ཀུང་སིའི་རྣམ་གྲངས་ཁ་གྱེམ་གྱི་ཞུ་བ་དེ་སེ་ཆེད་མངགས་ཁོ་གནམ་གྲུ་བསྡད་ཚེ་ཉོམ་དོ། ཨ་ཙི་ན་ཉི་མ་ཐོབ་མ་འདུག་ད། ང་གྲོགས་ཁ་གྱེམ་པའི་ཨ་ལས་སོད་ཅིག་མགྱོགས་པ། འོ་བྱས་པའི་གྲོགས་པོ་ང་གྲོགས་རང་སྐད་ཅིག་དྲིས་ཡོད། ཨོ་སྐད་ཅིག་གང་དྲིས་པ། འོ་དེ་ད་ང་ཚོ་གྲོང་ཚོ་ནང་ལ་རྣམ་གྲངས་མང་ཤོས་མི་ནང་ལ། ད་འོ་དེ་བྱུག་པའི་ལམ་འགྲོ་དགོས་བསམ་པ་ཞིག་འཕྲུལ་ཆས་རེ་ཅིག་ཉོ་དགོས་བསམ་སྟེ་ད་འཕྲུལ་ཆས་གང་ཉོ་དགོས་ན། ཨ་ནི། གྲོགས་ན་ད་ཕྱི་ལོགས་འགྲོ་ཉེན་སོང་རྒྱུན་འཁོར་དེ་ཡོང་ན་དེ་ཨ་ནི་གྲོགས་ན་གི་སྐུ་ཅིག་མི་ལྟ་རོགས་ཅིག་ད་སོང་ཟེར་ནས་འཕྲུལ་ཆས་རེ་ཅིག་ལྐུགས་པོ། མོ་ཊ་ཉན་ཆོག་ཅེས་མི་སུ་ཕྱུག་ཆགས་མི་གི། ད་དུས་ད་ལྟ་དེང་སང་མོ་ཊ་ཤི་ལ་མི་ཤི་གང་གས་བཏང་བྱས་བྱས་འགྲིམ་འགྲུལ་གནས་ཚུལ་ཏག་ཏག་རབ་བཟོས་བཞག་ནོ་ན། བསམ་བློའི་བྱེད་ལས་ཐད་ཀྱི་རང་བག་དུས་རོ་ཉིས་བརྩེགས་གཅིག་མཉམ་འབྲེལ་གྱི་དྲ་བ་འབར་གས་བྱས་དུས་ཚོད་འདིར་སོ་སེམས་ཏོར་ཐོམ་ཐོམ་བསྡད་བྱས་དཔེ་སྲིད་དོ་མེད། འོ་བྱས་པའི་གྲོགས་པོ། ད་ཆ་ང་བྱུག་པའི་རླངས་འཁོར་དུ་ཚེ་འགྲོ་དགོས། ག་ཅེ་ག་ལྟར་ང་རང་གནས་སྐབས་དེ་འཇུག་ཅི་མ་བཏང་ང་མིང་ནས་མ་འབོད། འོ་བྱས་པའི་གྲོགས་པོ། གྲོགས་ནང་གི་ཚོང་ཁང་འཇུག་པའི། ཧོབ་དཀར་གྲོགས་རྣམས་དེ་འདྲའི་བར་ཡས་ཀུན་ཏུ་བྱེད་དགོས་གི། ངས་སོ་སོའི་གྲངས་ཤེས་ནོ། ད་འདི་ང་རྒྱ་ནག་དཔལ་འབྱོར་མཉམ་ལས་ཀུང་སི་ནང་ཡོད། ཀུང་སི་དེ་ནི་1945ལོར་འཛུགས་རྒྱུ་བ། ད་འདི་རྒྱལ་ཁབ་ཀྱི་གཙོ་གནད་རྣམ་གྲངས་ནང་ཚུད་དེ་འོ། རྒྱལ་ཡོངས་ས་ཆ་ག་ས་ག་ལ་ཀུང་སི་ལེན་ཡོད་མ་ཟད་བོད་རིགས་མང་པོ་ཅིག་འོ། ད་དུང་ཨི་རི་ལྷོ་ཁའི་མི་ཞིག་དང་ཞེབ་ཅིག་ཡོད། མ་རྩ་སྒོར་3800བཞག་ནི་ལོ་ཁ་ཤས་ཕྱིན་ད་བས་ཁྲི་380ཐམ་ལེན་དེ་ཉུང་ཤོས་པ། ད་དུང་ཁྲི་6དང་སྒོར་1800བཞག་ནི་ལོ་གཅིག་ཕྱིན་ད་གི་ ཁྲི་1000་བརྒྱ་མེད་40་ཐམ་ལེན་ཡོད། པེ་ཤག་མང་པོ་ད་ག་རབ། མི་ལུས་ཐེངས་བཅུ་གྲངས་ནི་བཟོ་ཐུབ་མ་པ། ཡིན་ནའི། སོ་སོའི་མངའ་འོག་ལ་མི་ཁྲིད་དགོས་པ་གོ། གྲོགས་པོ། དངོས་གནས་པ་གི། ཧོ། དངོས་གནས་པ། མི་འདི་ཤ། ཀུང་སི་ནོར་བཅས། ང་ནོར་བཅས། ངས་འདི་ནས་མར་མི་ཁྲིད། ད་སོ་སོས་ནོར་བཅས། སོ་སོས་མི་ནོར་ཁྲིད་བྱས་བྱས། འོ་ནོར་པ་གོ། འོ་ཙི། སྤྲོ་སྣང་གི་བཤད་ནང་བཞིན་རྒྱལ་ཁབ་ཀྱི་གཙོ་གནད་རྣམ་གྲངས་མ་འཇོག་བྱེད་ཉན་པ་གི་དེ། ལོས་ཁྱོད། ངས་སོ་སོ་སྐྱེ་ཚིག་གང་ཤོད་ག་དེ། སོ་སོ་ཡིན་མ་བཞིན། ངས་སོ་རྒྱ་ནག་མར་གནམ་གྲུ་ནང་མར་ཁྲིད་བྱས་བྱས་ང་ཚོའི་ཀུང་སིར་ལྟ་སྐོར་ཞིག་བྱས། ཧོ། གནམ་གྲུའི་པ་སེ་ཏག་ས་ཆ་ཚང་འགྲོ་སོང་ཆ་ཚང་ཁུར་ང་ག་གཏོང་ནོ། དེ་ནས་སོ་སོ་ཀི་ལི་ཀི་ལི་བྱས་མ་འཇོག་བྱས་ན་ད་བ་ནི། དངོས་གནས་ཨེ་འགྲོ། ང་ལོ་ལས་ལས་གནམ་གྲུའི་ནང་འགྲོ་མྱོང་ཅི་ཡང་མེད། སྤྲོ་སྣང་ཀུང་སི་ཁ་གྱེས་རང་ཡིན་པ། བློ་ཁེལ་བྱེད་མེད་ད་ང་། ཁོ་ལ་གི་ཤེས་སྐད། ཙི་ལུས་ལ་ནི་ཇི་ལྟར་ད་ལེ་རོགས་འགྲོ་ཙི་ཆུ་ཆུ། ད་ལྟ་འདི་སོ་སོའི་ཉིན་པ་གོ། ཉེན་རྟོག་པ་ལ་སྙན་སེང་ཞུ་བ་ཕྱིན་ཀ་མེད་འགྲོ། ཨོ། ཨ་ནི་ད་ལྟ་ག་འདྲས་བྱས་ནས། ད་རེས་རྒྱུད་རྫོང་ནང་སྐྱེལ་ཆོག་པེ་ཤག་དེ་ནི་ཨ་རེ་གསེར་བྱ་ནས་གཡར་ཆོག་ཡིན། ད་གསེར་བྱ་ནི་སྐྱིན་པས་སྤྲོད་རན་ཆེ་དུས་ཚོད་མང་ཆེ་ཕྱིན་སོང་། ད་ད་ནས་པ་ཁྲ་ཐུར་དངུལ་ཁང་ནས་ག་པར་སླེབས་སླེབས་འགྲིག་གི་ལ། ད་ཐོ་ཅིག་ཟེར། ཀོ་ཅི་ཀོ་ཅི། ཁྱེད་རང་ཚོས་གང་མགྱོགས་མགྱོགས་ཤིག་རག་ཐབས་ཤིག་རང་གནང་ད་ཞུ་ཡིན། ངའི་པེ་ཤག་དེ་བཞིན་ད། སྤུན་ཀྱག་དང་རོགས་པོ་གང་གི་བློ་ནས་རུག་རུག་ཟེར་རྒྱུ་ཡིན། ད་ཡིན་ནའི་གནས་ཚུལ་དེ་འདྲའི་ལྷག་རྒྱག་བསམ། བསམ་པའི་ཡུལ་ལས་མེད། ད་ཨ་ཕའི་པེ་ཤག་གང་ལོག་ཨ་ཅེ་ཨ་མའི་དངུལ་མཛོད་ནང་ནས་ཡོད་རྒྱུ་བ། ད་དེ་ཤ་ཉིན་ལྟར་ཨ་ཅེ་ཨ་མ་དང་ཁ་རྩོད་ཐུག་མ་ཚད་ཉིན་ལྟར་དངུལ་བཀོལ་ཡོད་མོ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 ་ད་ཚ་ཡ་ཁུར་མི་འདི། ད་ང་པེ་ཤག་དེ་ཤ་སྐྱེད་ཐོབ་ཅེས་ཡོད་རྒྱུ་ཡིན། ད་དེ་ཚུར་མ་རག་པ་ད་ཅན་ད་ས་སོ། བརྒྱུད་ཚོང་ནི་རྩ་འཛུགས་སམ་ཚོང་གཉེར་བས་མི་སྣ་འཕེལ་རྒྱས་གཏོང་བ་སྟེ། འཕེལ་རྒྱས་གཏོང་མི་གང་དེས་ཐད་ཀར་རམ་གཞན་བརྒྱུད་ཀྱི་ཐབས་ལམ་འོག་མི་སྣ་གསར་པ་བསྡུ་བའི་གྲངས་ཚད་དམ་ཚོང་གཉེར་གྱི་གྲུབ་འབྲས་ལ་གཞིགས་ཏེ་གླ་ཆ་སྤྲོད་པའམ། ཡང་ན་འཕེལ་རྒྱས་གཏོང་མི་གང་དེར་ངེས་གཏན་གྱི་རིན་པ་བསྡུ་རུ་བཅུག་ནས་ཚོགས་པར་འཛུལ་བའི་ཐོབ་ཐང་སྤྲོད་པ་སོགས་ཁྲིམས་དང་མི་མཐུན་པའི་ཐབས་ལས་ཁེ་ཕན་ལེན་པ་མ་ཟད། དཔལ་འབྱོར་སྒྲིག་ལམ་ལ་གཏོར་བཤིག་དང་སྤྱི་ཚོགས་བརྟན་ལྷིང་ལ་ཤུགས་རྐྱེན་བཟོ་བའི་བྱ་ལུགས་ལ་ཟེར། སྤྱིའི་མངོན་ཚུལ་དུ་མི་སྣ་བསྡུ་བ་དང་གདན་ཞུ། ལས་ཀ་ངོ་སྤྲོད། གློག་རྡུལ་ཚོང་ལས། ཐོག་མའི་རྐང་དངུལ་མ་འཇོག་ཐེབས་རྩ་ཕྱིར་ཚོང་། དྲ་ཐོག་མ་རྩ་གཉེར་སྐྱོང་སོགས་ཀྱི་རྣམ་པ་ཡོད། ང་ཚོའི་རྒྱུན་ལྡན་འཚོ་བའི་ཁྲོད། ཡིད་གཟབ་ཕྲན་ཙམ་མ་བྱས་པའི་དབང་ལས་བརྒྱུད་ཚོང་དུ་ཚུད་ཉེན་ཆེ། བརྒྱུད་ཚོང་ལ་ཞུགས་པ་ནི་ཁྲིམས་འགལ་གྱི་བྱ་སྤྱོད་ཡིན་པས། དེའི་དབང་ལས་གྱོང་གུན་ཕོག་པའི་རྒྱུ་ནོར་ལ་ཁྲིམས་ལུགས་ཀྱིས་སྲུང་སྐྱོབ་མི་ཐུབ་ལ། བརྒྱུད་ཚོང་འཆར་འགོད་དང་སྒྲིག་འཛུགས་བྱས་པའམ། ངོ་སྤྲོད་དང་མགོ་སྐོར། བཙན་སྐུལ་སོགས་ཀྱི་དབང་ལས་མི་གཞན་བརྒྱུད་ཚོང་དུ་ཞུགས་བཅུག་ན། ཁྲིམས་བཞིན་སྲིད་འཛིན་ཁྲིམས་འགལ་གྱི་འགན་འཁྲི་འཁུར་དགོས་ལ། ཐ་ན་ཉེས་དོན་ཉེས་གསོག་གི་འགན་འཁྲི་ཡང་འཁུར་དགོས། རྒྱ་ཆེའི་མང་ཚོགས་རྣམ་པས་ཛ་དྲག་དོགས་ཟོན་ངང་སེམས་ཁམས་དྲང་མོས་བརྒྱུད་ཚོང་རིགས་ལ་ཡིད་ཆེས་མི་བྱེད་པ་དང་། གལ་ཏེ་བརྒྱུད་ཚོང་གི་བྱེད་སྒོ་སྤེལ་མཁན་མཐོང་ཚེ། དུས་ཐོག་ཏུ་ས་གནས་འདི་གའི་སྤྱི་བདེ་ལས་ཁུངས་དང་།